བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་18་སྔ་མ་དང་། ཕྱི་ལོ་2018་ལོའི་ཟླ་བ་5་པའི་ཚེས་པ་2་རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་བགྲེས་ཡོལ་ཕེབས་མཁན་ཁག་ཅིག་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་བའི་སྐོར། སློབ་གྲྭ་ཁག་ཏུ་ཀམ་པུ་ཊར་ཤེས་ཡོན་གོང་འཕེལ་གཏོང་ཐབས་ཀྱི་ཟབ་སྦྱོང་འགོ་འཛུགས་གནང་བའི་སྐོར། གཞུང་ཞབས་དྲུང་ཆེ་ཟུར་པ་སྐུ་ཞབས་ཨརྱ་པདྨ་དགྲ་འདུལ་ལགས་རྩིས་ཞིབ་སྤྱི་ཁྱབ་པར་བདམས་ཐོན་བསྐོ་གཞག་གནང་བའི་སྐོར། དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་རྒྱ་གར་བྱང་ཤར་ཁུལ་གྱི་དགོན་སྡེ་སོགས་ལ་འཚམས་གཟིགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། ད་རིང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཟུར་པ་སོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞུང་ཞབས་བགྲེས་ཡོལ་བ་དེ་དག་ལ་ད་བར་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཞབས་ཕྱི་ཞུས་པ་དེ་ཧ་ཅང་གི་རིན་ཐང་ཆེན་པོ་ཞིག་དང་། ལྷག་པར་དུ་གཉན་འཕྲང་གི་དུས་ཚོད་འདིའི་སྐབས་སུ་སྐུ་ལས་སྐྱོན་རྒྱུའི་གོ་སྐབས་བྱུང་བ་དེ་སྐལ་བ་བཟང་པོ་ཞིག་རེད་ཅེས་བཀའ་སློབ་ཕེབས་འདུག། ད་ང་དང་མཉམ་དུ་ལ་ཡ་བོད་སྤྱི་པའི་དོན་དག་ལ་ཅིག་གི་ད་དཀའ་ལས་བརྒྱབ་ནས་རེད་དང་། དུས་ཡུན་བོད་མི་རིགས་ཆགས་འཇིག་གི་དུས་ཡུན་འདིའི་རིང་ལ་ད་དཀའ་ལས་མཉམ་དུ་བརྒྱབ་ནས་ཅིག་བྱེད་མཁན་འདི་ཡི་དེ་གང་ལྟར་མི་མཁན་སློབ་ཆོས་གསུམ་ཁ་ཐུག་ནས་བྱས་ནས་འབྲེལ་བ་ཡོད་བསྡད་པ་ཅིག་ད་དེ་སྔ་ནས་འབྲེལ་བ་འདུག་བྱུང་བ་རེད་ལ། མ་འོངས་པ་ལ་ཡིན་ནའི་ཚེ་རབས་ནས་ཚེ་རབས། ཤེས་སོང་ང་། ཁྱེད་རང་ཚོ་མང་ཆེ་ད་མ་འོངས་པའི་སྐྱེ་བ་དེ་ཕལ་ཆེར་བོད་ལ་ཡ་སྐྱེ་མདོག་ཁ་པོ་རེད། རེད་བ། ཡང་ང་ཚོ་མཉམ་དུ་ལ་ཡ་ཅིག་ཐུག་བྱས་འདུག་ཡང་སྡུག་སྐད་རུ་ཅིག་རྒྱག་གི་རྒྱག་གི་ཡ་ཅིག་ཅིག་ཁ་སོ་གཅིག་གིས་གཅིག་ལ་དཔེ་བློ་བག་རུ་ཅིག་སྤྲོད་བྱས་ང་ཚོ་འདུག་ཟེར་ད་མི་ཚེ་སྐྱེལ་རེད། ད་མ་འོངས་པ་ལ་ཡིན་ནའི་ང་ཚོ་འདུག་སེ་འགྲོ་གི་རེད། དམིགས་བསལ་མཇལ་ཁ་འདིའི་སྐོར་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་གསལ། ལས་བྱེད་འདེམས་བསྐོ་ལྷན་ཁང་གི་གོ་སྒྲིག་འོག་ལ་ཡ། དེ་ནས་ལས་བྱེད་བགྲེས་ཡོལ་ཕེབས་པ་ཚོ་ལ་ཡ། དེ་ནས་བོད་རྗེ་སྲོང་བཙན་སྒམ་པོ་གི་སྐུ་བརྙན་ཅིག་དང་ད་ག་ནང་བཞིན་ཕྱག་འཁྱེར་འདུག་སེ་བྱས་ཕུལ་དགོས་ཀྱི་ལམ་སྲོལ་དེ་དེ་སྔ་ནས་ཡོད་བསྡད་པ་ཅིག་རེད། དེ་ནས་འདི་ཡང་གང་ལྟར་རྒྱུན་ལྡན་བྱས་པ་ཡིན་ན་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་མཛད་སྒོ་ཉིན་མོ་འདི་ལ་ཡ་ཕྱག་འཁྱེར་དེ་ཕུལ་གྱི་ཡོད་རེད། ཡིན་ན་འདིའི་གོང་ལ་ཡ་བགྲེས་ཡོལ་ཕེབས་མཁན་ཚོ་ལ་ཡ་འདེམས་བསྐོ་ལྷན་ཁང་ནས་ཕར་ཕྱག་བྲིས་གནང་བྱས། ཨ་ནི་དུས་ཚོད་ནམ་འཁེལ་བ་ཅིག་ལ་ཡ་སྐྱབས་མགོན་རིན་པོ་ཆེའི་ཕྱག་ནས་ཡ་ཞུ་གི་ཡིན་དང་། ཡང་ཨ་ནི་མཛད་སྒོ་ཐོག་ལ་ཡ་ཨ་ནི་དེ་སྔ་ཡིན་པ་བཀའ་བློན་ཁྲི་པ་རེད་པ། ད་དེ་རིང་ཁ་སང་ཨ་ནི་དཔལ་ལྡན་སྲིད་སྐྱོང་ཕྱག་ནས་ཡ་ཞུ་གི་ཡིན་པས་ཞེས་གདམ་ག་ཞིག་ཕུལ་གྱི་ཡོད་རེད། དེ་ཡིན་དུས་ཨ་ནི་དེ་སྔ་ནས་ཡ་ད་སྐྱབས་མགོན་རིན་པོ་ཆེ་གི་ཕྱག་ནས་ཡ་ཨ་ནི་བོད་རྗེ་སྲོང་བཙན་སྒམ་པོའི་སྐུ་ཞུ་གི་ཡིན་ཟེར་གི་དེ་ད་མང་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་གས་དེ་མ་ལོ་མང་པོ་ཅིག་འདུག་བསགས་བྱས་ཨ་ནི་དེ་དུས་ཚོད་ད་ཡ་སྙན་སེང་ཞུས་བྱས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་མཛད་བྲེལ་དང་སྟབས་བསྟུན་བྱས་སྙན་སེང་ཞུས་བྱས་ཨ་ནི་བར་བར་འདུག་བྱས་གསོལ་རས་སྐྱབས་འཇུག་གནང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་རེས་ཨ་ནི་ག་ལ་གང་འཚམ་ཅིག་ད་རྒྱུན་རིང་པོ་ཅིག་ཐོག་ནས་ཡ་ཨ་ནི་ལས་བྱེད་རྣམ་པ་ཚོ་ཁ་ཤས་ཡང་ཁོ་རང་ཚོར་དུས་ཚོད་སྟབས་འགྲིག་མ་འགྲིག་དེ་འདྲའི་གི་གནད་དོན་སྣ་རིགས་མང་ཚོགས་ཅིག་ཡོང་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་དེ་སྔ་2012་ལོ་དུ་ལ་ཡང་ཕུལ་བ་བྱུང་ཤག་དེ་ནས་ཡང་2015་ལོ་ལ་ཡང་འདུག་བྱས་བྱས་ཡང་ལྷག་དུས་ཅིག་ཕུལ་བ་རེད། ཨ་ནི་ད་རིང་དེ་མང་ཤོས་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེའི་ནང་ལ་ཡང་ད་ལྟ་ཕེབས་ཐུབ་པ་དེ་གས་དེ་ད་ཕྱི་རྒྱལ་ནས་དཔེར་ན་རྒྱལ་ཁབ་བཞི་ཚོའི་ནང་ནས་ཡང་ལས་བྱེད་བགྲེས་ཡོལ་ཕེབས་ཟིན་པ་དེ་འདྲས་དེ་ཕེབས་བསྡད་ཡོད་རེད། དཔེར་ན་ཨ་མི་རི་ཀ་རེད། ཁེ་ན་ཌ་རེད། ད་ག་ནང་བཞིན་ཨ་ནི་ཅིག་ག་སུ་རེད། སུའི་ཙར་ལན་རེད། ཨ་ནི་ཨོ་སི་ཀྲེ་ལི་ཡ་རེད། དེ་ནས་ད་དོན་དེ་བསྡོམས་ཡོང་དུས་ག་ལ་ཡ་ཨ་ནི་གཞུང་ཞབས་ལས་བྱེད་བགྲེས་ཡོལ་ཐོན་ཟིན་པ་ཨ་ནི་གྲངས་32་འདུག་ཟེར་བ་རེད། ཨ་ནི་ད་ག་ནང་བཞིན་དེའི་ནང་དེ་སྔ་ཨ་ནི་བཀའ་བློན་རྣམ་པ་ཚོ་ལ་ཡ་ཨ་ནི་ཡང་འབུལ་ཡས་ཀྱི་ལམ་ལུགས་འདུག་ཟེར་ཡོད་བསྡད་པ་སོང་ཙང་ཨ་ནི་བཀའ་ཟུར་གཅིག་འདུག་བྱས་བྱས་ཕེབས་བྱས། དོན་དུ་ཨ་ནི་གང་ལྟར་འདིའི་ནང་ལོགས་ལ་ཡ་བོད་རྗེ་སྲོང་བཙན་སྒམ་པོའི་སྐུ་བརྙན་སྐྱབས་མགོན་རིན་པོ་ཆེ་ཕྱག་ནས་བཞེས་མཁན་དེ་33་འདུག་བྱུང་བ་རེད། ཨ་ནི་འདི་དང་སྟབས་བསྟུན་བྱས་ད་འདི་གས་འདི་ཡང་ཞལ་བཞེས་བཀའ་དྲིན་ཆེན་པོ་ཅིག་གནང་ཡོད་པ་ཡིན་དུས་ཨ་ནི་རྡ་རམ་ས་ཁུལ་ནང་ལོགས་ལ་ཡོད་བསྡད་པའི་གི་ཨ་ནི་གཞུང་ཞབས་བགྲེས་ཡོལ་བ་ཚོ་ལ་ཡ་ཨ་ནི་ཡང་བྱ་དགའ་ཅིག་ད་མཉམ་དུ་ལ་ཡ་བྱ་དགའ་ཅིག་སྐྱབས་འཇུག་སྙན་སེང་ཡང་ཞུས་པ་རེད། འདི་ནི་ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་ཐོག་ནས་ཡང་འདི་ཞལ་བཞེས་གནང་བྱས། ཨ་ནི་ཡང་འདི་གི་ཐོག་ལ་ཡང་ཨ་ནི་གཞུང་ཞབས་བགྲེས་ཡོལ་བ་ཟུར་པ་འདུག་པ། ད་རྡ་རམ་ས་ཁུལ་ལ་ཡོད་བསྡད་པ་དེ་ཨ་ནི་ཕ་ལམ་27་ཙམ་ཅིག་འདུག་སེ་བྱས་བྱ་དགའ་འདུག་སེ་བཅར་ཐུབ་པ་ཅིག་བྱུང་བ་རེད། བསྡོམས་པས་ཀྱི་ཨ་ནི་དེ་ནང་ལོགས་ལ་ད་གང་ལྟར་ ལས་བྱེད་པ་ཡ་59ཙམ་ཅིག་དང་ཨ་ནི་བཀའ་བློན་ཟུར་པ་ཅིག་འདུག་ཆགས་བསྡད་ཡོད། ད་འདི་ཞོར་ལ་ཡ་འདི་རེད་མ་གཏོགས་ཡང་ལས་བྱེད་པ་དཔེར་ན་བགྲེས་ཡོལ་ཕེབས་མཁན་དཔེར་ན་རྡ་རམ་ས་ལ་མིན་པའི་གི་ད་དཔེར་ན་བདེ་སྐྱིད་གླིང་རེད། ལྷོ་ཕྱོགས་རེད། ད་ག་ས་ག་ལ་ཡ་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ད་འདི་གཙོ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་ཡ་སྲོང་བཙན་སྐུ་ནི་བཞེངས་ཡས་སོང་ཙང་ནི་འདིའི་ཞལ་བཞེས་ཡོད་དུས་ནི་ཞོར་ལ་ཡ་རྡ་རམ་ས་ཁུལ་འདི་གྱད་འདི་ལ་ཡ་དམིགས་པ་ཅིག་འདི་ཆགས་བསྡད་པ་རེད་མ་གཏོགས་ཡང་ལས་བྱེད་བགྲེས་ཡོལ་ཕེབས་མཁན་ཚང་མ་ལ་ཡ་དེ་འདྲ་ཡོད་པའི་གི་འདི་གནད་དོན་འདི་མ་རེད་ཅེས་བྱས་ཡང་འདི་མཁྱེན་རྟོགས་ཆེད་དུ་ཞུས། ཡང་གཞུང་ཞབས་བགྲེས་ཡོལ་བ་ཁག་ཅིག་ལ་སོ་སོའི་མྱོང་ཚོར་སྐོར་ལ་བཀའ་འདྲི་ཞུས་སྐབས་ཁོང་རྣམ་པས་གསུངས་གསལ། བོད་མིའི་སྒྲིག་འཛུགས་རང་ནང་ལོགས་ལ་ཚུར་ཁ་འཁོར་བྱས་ཞབས་ཞུ་ག་ཡོང་པ་ད་ག་རང་རྩ་ཆེན་པོ་ཞིག་རང་རེད་བསམ་གྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ལས་ཀ་བྱས་ཏེ་འཐབ་རྩོད་པ་ཡིན་ན་འཐབ་རྩོད་པ་དངོས་གནས་དྲང་གནས་སྐྱེས་པ་དྲང་བྱས་མདུན་ལ་སྡོད་མཁན་དེ་ཚོ་ལ་ངོས་འཛིན་བྱས་ན་མ་ཆོག་ཡོད་མ་རེད་བསམ་འདུག་དེ་ཡང་ཁོ་ལྟོ་གོས་གཏམ་གསུམ་གཅིག་གི་དོན་དག་གང་ཡང་མ་རེད། འདི་དང་ཕྱི་མ་གི་ཚེ་འདི་ཕྱི་གཉིས་ཡོད་ཀྱི་ལས་ཀ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙམ་པ་འདིའི་ཐོག་ལ་ཚང་མས་ཀྱི་བསམ་ཤེས་ཐུབ་ཀྱི་ཡོད་རེད། ཐུབ་བྱས་སྒྲིག་འཛུགས་ནང་ལས་ཀ་བྱེད་ག་ཡོང་པ་ཡིན་ཙང་འདི་ཚོའི་ཐོག་ལ་དངོས་གནས་དྲང་གནས་སྙུག་སྲིང་བྱས་མུ་མཐུད་བྱས་ཧུར་སྐྱེད་གནང་རོགས་གནང་ཟེར་བྱས་ངས་ལས་བྱེད་གཞོན་པ་ཚོ་ལ་འབོད་སྐུལ་ཞུ་ཡ་དེ་འདྲ་ཅིག་གལ་ཆེ་ཤོས་དེ་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ནི་ག་དུས་ནས་བཀའ་གནང་གི་ཡོད་རེད། བོད་པའི་རིག་གཞུང་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གཞོན་སྐྱེས་ཚོས་དེའི་ཐོག་ལ་ཡང་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་སོ་སོ་ལས་བྱེད་འཛུལ་བ་ནས་བྱུང་ན་རྒས་ཡོལ་མ་འགྲོ་བར་དུ་ལྷག་བསམ་རྣམ་དག་ཐོག་ནས་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཡང་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་གཞོན་སྐྱེས་ཚོ་ལས་བྱེད་འཛུལ་མཁན་ཚོ་ལ་ཡང་ངས་དེ་མ་གཏོགས་གཞན་དག་ད་དམིགས་བསལ་གྱི་ལབ་དགོས་ཡ་མི་འདུག་ལབ་ཡ་གི། རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ང་རང་ཚོ་དེ་གའི་འདུག་ལོ་རྒས་པ་རེད་དེ་ག་དུས་ཡིན་ནའི་གཞུང་ད་མགོ་དཀར་པོ་ཆགས་སོང་། ཨ་ནི་ལོ་རྒས་སོང་བསམ་བྱས་ནས་ག་དུས་ཡིན་ནའི་ཞུམ་པོ་བྱེད་རྒྱུ་མ་རེད། ག་དུས་ཡིན་ནའི་སྤོབས་པ་བྱས་བྱས་ནས་ཨ་ནི་དགའ་ཚོར་བྱེད་དགོས་རེད། འདི་ཞབས་ཕྱི་ཞུ་ཡས་རག་པ་དེ་དཔེ་མ་སྲིད་པའི་གི་ཨ་ནི་ཁྱེད་རང་ཚོ་ལ་གང་ལྟར་ཚེ་འདི་ལ་ཕན་པ་ཕྱི་མ་ལ་ཕན་གྱི་ཡོད་པ་དང་ཨ་ནི་མ་འོངས་པ་ལ་ཡིན་ནའི་ཨ་ནི་ཁྱེད་རང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་པའི་ཐོག་ནས་ཨ་ནི་བོད་ཆོས་ལྡན་གྱི་ཞིང་ཁམས་ལ་ཏན་ཏན་སྐྱེ་གི་རེད། འདི་འདྲའི་བཀའ་གསལ་པོ་གནང་སོང་། ང་ཚོ་ནི་སེམས་ནང་ལ་མིག་ཆུ་ཤོར་ཟེར་བ་ལ། འདི་འདྲའི་བྱས་ཙང་དངོས་གནས་འདི་འདྲའི་གོ་སྐབས་ད་རག་ཡས་དཀའ་ལས་ཁག་པོ་རེད། ད་ང་སོ་སོ་ཡིན་ནའི་སོ་སོ་ཞབས་ཕྱི་ཞུ་ཡས་ཀྱི་སྤོབས་པ་བྱུང་སོང་། ད་མ་འོངས་པ་ལ་དངོས་གནས་བོད་པ་ང་རང་ཚོ་གཞོན་སྐྱེས་མང་པོ་ཅིག་ལ་ང་རང་ཚོ་ཐོབ་ཐང་གོ་སྐབས་འདྲ་འདྲ་ཡོད་རེད། ད་ལྟའི་སྒང་ལ་མཐུན་རྐྱེན་སྔ་མོ་ནང་བཞིན་སྐྱོ་བོ་མེད་ཙང་ཡག་པོ་ཡོད་དུས་ཚང་མས་གོ་སྐབས་འདིའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་ཐུབ་པ་ཅིག་ཡོང་གི་རེད་བསམ་པའི་ང་སྨོན་ལམ་འདི་བརྒྱབ་པ་ཡིན། ཐུགས་རྗེ་གནང་། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་འོག་ལ་ཡ་དངོས་གནས་མི་བཟང་པོ་ཞིག་བྱེད་ཐུབ་སོང་བསམ་པའི་གི་ཤེས་ཡོན་དེ་ཙམ་བྱེད་མ་ཐུབ་པ་ཡིན་ནའི་མི་བཟང་པོ་བྱེད་ཐུབ་སོང་། ང་རང་སྤོབས་པ་ཆེ་ཤོས་འདི་འཁྱེར་གྱི་ཡོད། ག་དུས་ནས་དུས་རྣམ་པ་ཀུན་ཏུ་ཡ་རབས་བཟང་སྤྱོད་སྒང་ལ་དུས་རྣམ་པ་ཀུན་ཏུ་བྱེད་བསྡད་མཁན་ཅིག་མི་ཡིན་རེད་བ། དེ་ཡིན་དུས་ཙམ་པ་ད་རིང་འདྲ་བོ་ཆ་བཞག་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ལོ་27ཧྲིལ་པོ་འཁོར་བ་ནང་ལ་ཡང་ཨ་ནི་དཀའ་ངལ་ཁྱོན་ནས་མེད་པར་རྒྱལ་བ་རིན་པོ་ཆེ་དང་སྐུ་ངོ་མ་ནང་གི་བཀའ་དྲིན་འོག་ལ་ཡང་ཞབས་ཕྱི་ཞུ་ཐུབ་སོང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་ས་ཉེ་འཁྲིས་དབུས་སྣེ་ལེན་འབྲེལ་མཐུད་ཁང་དུ། ད་རིང་རེས་གཟའ་ལྷག་པའི་ཉིན་གཞི་རིམ་བར་མའི་སློབ་གྲྭའི་དགེ་རྒན་རྣམས་ལ་ཀམ་པུ་ཊར་ཤེས་ཡོན་དང་འབྲེལ་བའི་ཟབ་སྦྱོང་ཞིག་འགོ་འཛུགས་གནང་བ་དང་། ལས་རིམ་འདི་བཞིན་ཚོད་ལྟའི་ཚུལ་དུ་འགོ་འཛུགས་གནང་བ་ཞིག་རེད་འདུག་ཐེངས་འདིར་རྒྱ་གར་ནང་རྟེན་གཞི་བྱས་པའི་བཙན་བྱོལ་བོད་མིའི་སློབ་གྲྭ་སྤོན་ཊ་སམ་བྷོ་ཊ་གཏན་སློབ་དང་། ཅོན་ཏ་ར་བོད་ཁྱིམ། རཱཇ་པུར་བོད་ཁྱིམ། སྦེ་ལ་ཀུ་པི་བོད་སློབ་འཛིན་ཚོགས་གཏན་སློབ་བཅས་དང་། ད་ག་ནང་བཞིན་རྡ་ས་ཉེ་འཁོར་གྱི་སློབ་གྲྭ་བཅས་ནས་ཚན་རིག་དང་ཨང་རྩིས། སྐད་ཡིག་སྤྱི་ཚོགས་ཚན་རིག་བཅས་ཀྱི་དགེ་རྒན་40ཙམ་མཉམ་ཞུགས་གནང་འདུག་ལས་གཞིའི་དམིགས་ཡུལ་གཙོ་བོ་ནི་སློབ་ཕྲུག་ཚོས་ཀམ་པུ་ཊར་ཤེས་ཚད་གོང་མཐོར་གཏོང་རྒྱུ་དང་། ཐབས་ལམ་དེའི་ཐོག་ནས་སློབ་ཚན་གཞན་ཁག་ཀྱང་དྲ་རྒྱ་ཚུལ་བཞིན་བེད་སྤྱོད་གཏོང་བ་བརྒྱུད། ཤེས་ཚད་གོང་མཐོར་གཏོང་རྒྱུའི་ཆེད་དུ་ཡིན་ཅེས། ཟབ་སྦྱོང་དབུ་འབྱེད་ཐོག་འབྲེལ་ཡོད་ཤེས་རིག་ལས་ཁུངས་ཀྱི་དེང་རབས་དང་སྲོལ་རྒྱུན་ཤེས་ཡོན་ཚན་པའི་འགན་འཛིན་གཅིག་ལྕོགས་བསྟན་འཛིན་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གསལ། དགེ་རྒན་ཙམ་མ་ཟད་སྤུ་གུ་ལ་ཡིན་ན་ཡང་ཨ་ནི་ཀམ་པུ་ཊར་གྱི་ཅིག་ཐོག་ནས་སློབ་ཚན་མང་པོ་ཅིག་སྦྱང་ཡ་ལ་གོ་སྐབས་བསྐྲུན་དགོས་འདུག་ཟེར་ན་འདི་འདྲས་ཀྱི་ད་ག་ལབ་དགོས་རེད། ཞིབ་འཇུག་གི་སྙན་ཐོ་ཐོན་པ་རེད། སྙན་ཐོ་འདི་གི་བརྒྱུད་ནས་ད་ལོ་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་USAID བ་ཨ་རིའི་རོགས་ཚོགས་ཀྱི་བརྒྱུད་ནས་ང་ཚོ་ལ་ད་སློབ་གྲྭ་ཁག་བཞིའི་ནང་ལ་ཨ་ནི་ICT གི་pilot project ད་ICT བེད་སྤྱོད་བཏང་ཡ་ཡོད་པའི་གི་ཐོག་ནས་ཚོད་ལྟའི་ད་ཅིག་ཚོད་ལྟ་གི་ཚུལ་དུ་ང་ཚོ་ལས་འཆར་གལ་ཆེན་པོ་ཅིག་ང་ཚོ་སྤེལ་གྱི་ཡོད་རེད། ཕྱི་ཟླ་5པའི་ཚེས་པ་2ནས་5བར་ཉིན་གྲངས་བཞིའི་ཟབ་སྦྱོང་དབུ་འབྱེད་ཐོག་སྐུ་མགྲོན་གཙོ་བོ་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་ཆེད་ཕེབས་གནང་སྟེ། ཤེས་ཡོན་གནས་ཚད་གོང་མཐོར་གཏོང་ཐབས་ཐོག་དེང་དུས་འཕྲུལ་ཆས་དང་མཉམ་དུ་བསྐྱོད་ཐུབ་པ་བྱེད་དགོས་རྒྱུ་དེ་གལ་ཆེན་པོ་ཡིན་ཅེས་གསུངས་པ་དང་སྦྲགས། ཤེས་རིག་ལས་ཁུངས་ནས་སློབ་གྲྭ་ཁག་ཏུ་ཤེས་ཡོན་ཡར་རྒྱས་གཏོང་རྒྱུའི་འཕྲུལ་ཆས་དང་མཐུན་རྐྱེན་སྦྱར་བ་དེ་དག་ལག་ལེན་ནང་འཁེལ་ཐུབ་པ་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་གསུངས་གནང་སོང་། ངས་ག་རེ་ཞུ་གི་ཡོད་ཟེར་ན། ང་རང་ཚོ་སློབ་གྲྭ་ཁག་ནང་ལོགས་ལ་ཨ་ནི་དེང་དུས་ཀྱི་འཕྲུལ་ཆས་དང་མཐུན་པའི་ ང་ཚོ་མཉམ་དུ་ལ་ཡར་རྒྱས་གཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། ལས་གཞི་དེ་མ་འོངས་པའི་ཚགས་ཚུད་ཡག་པོ་ཅིག་ཡོང་གི་ཡོད་དང་ཡོང་གི་མ་རེད་རེད་བ། དེ་གི་གྲུབ་འབྲས་འདྲ་བོ་ཅིག་ག་འདྲ་ཆགས་ཀྱི་རེད། དེ་རྣམ་པ་ཚོ་བཤད་དེ་རྣམ་པ་ཚོར་འགན་ཆེན་པོ་ཡོད། དེ་ཡིན་དུས་ཙང་ནས་ད་རེས་དེ་ཟབ་སྦྱོང་ལ་ཕེབས་པ་ཙམ་མ་ཡིན་པས། ཨ་ནི་ད་ལྟ་ང་ཚོ་གི་ཁྱད་ལས་པའི་གི་མ་ཟབ་ཁྲིད་ག་རེ་གནང་གི་ཡོད་པ་ནས་དེའི་ཐོག་ལ་མཉམ་ཞུགས་ག་རེ་ཟེར་དགོས་རེད། གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཟབ་སྦྱོང་འདིའི་སྐོར་ལ་ཤེས་རིག་ལས་ཁུངས་ཀྱི་དེང་སྲོལ་ཤེས་ཡོན་ཚན་པའི་འགན་འཛིན་གཅིག་ལྕོགས་བསྟན་འཛིན་རྡོ་རྗེ་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་ཡོད། ཨ་ནི་ཟབ་སྦྱོང་འདི་གཙོ་བོ་ད་ལྟ་མུམ་བྷའི་ལ་ཡོད་པའི་གི་ཨ་ནི་Tata Institute of Social Science བསྟི་གནས་ཁང་གིས་གོ་སྒྲིག་གནང་གི་ཡོད་རེད། ཁོ་རང་ཚོ་གི་ད་ཁྱད་ཐོན་མི་སྣ་ཕེབས་བྱས་ཨ་ནི་ང་ཚོའི་གི་ད་དེ་སློབ་གྲྭ་ཁག་ནས་ཕེབས་པའི་གི་དགེ་རྒན་40་ཙམ་ལ་ཨ་ནི་ཀམ་པུ་ཊར་ཤེས་ཡོན་ཡར་རྒྱས་བཏང་ཡ་དང་ནང་བཞིན་གི་ཀམ་པུ་ཊར་ཤེས་བྱ་བེད་སྤྱོད་བཏང་ནས་ཨ་ནི་འཛིན་གྲྭའི་ནང་ལོགས་ལ་སློབ་ཁྲིད་བྱེད་སྟངས་ཡར་རྒྱས་བཏང་ཡ་དེ་འདྲའི་གི་དམིགས་ཡུལ་ཟིན་བྱས་འདུག་བྱས་ནས་ང་ཚོ་སློབ་ཁྲིད་བྱེད་ཀྱི་ཡོད་རེད། དེ་འདྲའི་གི་ད་འཆར་གཞི་གལ་ཆེན་པོ་ཞིག་གི་ལས་རིམ་ཐོག་ནས་ཐོག་མ་ད་ལན་གྱི་དགེ་རྒན་40་དེ་ལ་ང་ཚོས་ད་ལན་གྱི་ཟབ་སྦྱོང་དེ་གོ་སྒྲིག་བྱས། འདིའི་རྗེས་ལ་ཁོ་རང་ཚོ་སློབ་གྲྭ་ཁག་ལ་ཕར་ཕེབས་ཚར་བའི་རྗེས་ལ་ཡང་དྲ་ཚིགས་ཀྱི་ལམ་ནས་སོ་སོ་སོའི་སློབ་སྦྱོང་མུ་མཐུད་ནས་གནང་། འདི་ནས་འདི་རྗེས་ལ་ཨ་ནི་ཉེ་འཁོར་ལ་ཡོད་པའི་གི་སློབ་གྲྭ་ཁག་གི་དགེ་རྒན་རེད། ད་ནང་བཞིན་གྱི་སོ་སོའི་ལས་རོགས་དགེ་རྒན་གཞན་པ་ལ་ཁོ་རང་ཚོ་ངོས་ནས་ཡང་སློབ་ཁྲིད་ལག་བསྟར་བྱེད་དགོས་ཡས་ཀྱི་ལས་རིམ་ད་ཟླ་བ་4་གི་ལས་རིམ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད། འདི་རྗེས་ལ་ཨ་ནི་གཞི་ནས་ད་ལྟ་Tata Institute of Social Science ནས་ཁོ་རང་ཚོ་ལ་ལག་ཁྱེར་གནང་གི་རེད། ཨོ་འདི་རེད་ད་འཆར་གཞི་འདྲ་བོ་ཞིག་གཞུང་ཞབས་དྲུང་ཆེ་ཟུར་པ་སྐུ་ཞབས་ཨཱར་ཡ་པད་མ་དགྲ་འདུལ་ལགས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པར་བསྐོ་གཞག་གནང་ཡོད་པ་རེད། དེ་ཡང་རྩིས་ཞིབ་སྤྱི་ཁྱབ་པ་མགོན་པོ་ཕུན་ཚོགས་ལགས་ཕྱི་ལོ་2018་ལོའི་ཟླ་བ་3་པའི་ཚེས་པ་31་ཉིན་ལས་དུས་འཁྱོལ་བར་བརྟེན་འབྲེལ་ཡོད་འདེམས་སྒྲུག་ཚོགས་ཆུང་ནས་གཞུང་ཞབས་དྲུང་ཆེ་ཟུར་པ་སྐུ་ཞབས་ཨཱར་ཡ་པད་མ་དགྲ་འདུལ་ལགས་དང་སྐུ་ཞབས་ལྷག་པ་རྒྱལ་མཚན་ལགས་རྣམ་གཉིས་འོས་མིར་འཆར་འབུལ་ཞུས་ཡོད་པ་རེད། དེར་བརྟེན་ཁ་སང་སྤྱི་ཟླ་5་པའི་ཚེས་པ་1་ཉིན་བོད་མི་མང་སྤྱི་འཐུས་སྐབས་16་པའི་རྒྱུན་ལས་ལྷན་ཚོགས་ཐེངས་161་པའི་ཐོག་ཨཱར་ཡ་པད་མ་དགྲ་འདུལ་ལགས་དང་ལྷག་པ་རྒྱལ་མཚན་ལགས་རྣམ་གཉིས་ལ་ངོ་ཡོད་སྤྱི་འཐུས་རྒྱུན་ལས་11་ནས་རྒྱུན་ལས་ཚོགས་ཁང་ནང་དུ་གསང་བའི་འོས་ཤོག་འཕངས་པར། གཞུང་ཞབས་དྲུང་ཆེ་ཟུར་པ་ཨཱར་ཡ་པད་མ་དགྲ་འདུལ་ལགས་ལ་སྤྱི་འཐུས་རྒྱུན་ལས་ངོ་ཡོད་གསུམ་ཆ་གཉིས་ཡན་གྱི་མོས་མཐུན་ཐོག་རྩིས་ཞིབ་སྤྱི་ཁྱབ་པར་བསྐོ་གཞག་བྱུང་ཡོད་སྐོར་དཔལ་ལྡན་ཚོགས་གཙོ་མཆོག་གིས་གསལ་བསྒྲགས་གནང་འདུག་ཨཱར་ཡ་པད་མ་དགྲ་འདུལ་ལགས་ནི་ཕྱི་ལོ་1958་ལོར་སྐྱིད་རོང་དོལ་པོ་ཡུལ་དུ་འཁྲུངས་པ་དང་། 1976་ལོར་གཞི་རིམ་འཛིན་གྲྭ་11་ཐོན་པ་དང་། 1979་ལོར་སྦེང་ལོར་མཐོ་སློབ་ནས་ཚོང་རྩིས་ཐོག་ལ་སློབ་ཐོན་བྱུང་འདུག་དེ་ནས་1983་ལོར་སིམ་ལ་ཨེ་ཇི་ལས་ཁུངས་ནས་དམིགས་བསལ་ཟླ་དྲུག་རྩིས་སྦྱོང་གནང་བ་དང་། 1985་ནས་86་ལོར་ཅན་དི་གྷར་ནས་ཟླ་གསུམ་མཉམ་འབྲེལ་རྩིས་སྦྱོང་གནང་འདུག 1992་ལོར་སིམ་ལ་National Academy of Audit and Accounts ནས་ཆེས་མཐོའི་བདུན་གསུམ་ཟབ་སྦྱོང་གནང་འདུག་ཨཱར་ཡ་པད་མ་དགྲ་འདུལ་ལགས་ཀྱི་དེ་སྔའི་ལས་ཀའི་ཉམས་མྱོང་ནི་1982་ལོ་ནས་1997་བར་རྩིས་ཞིབ་ལས་ཁང་དུ་རྒན་དྲུང་ནས་ཟུང་དྲུང་གནས་རིམ་བར་དུ་ཞབས་ཕྱི་ཞུས་མྱོང་བ་དང་། 1997་ནས་2001་བར་དུ་སྨན་རྩིས་ཁང་གི་འགན་འཛིན་གནང་འདུག་དེ་ནས་སླར་ཡང་རྩིས་ཞིབ་ལས་ཁུངས་དུ་2001་ནས་བཟུང་སྟེ་གཉིས་བར་དུ་དྲུང་ཆེའི་འགན་འཁུར་ཞུས་པ་དང་། དེ་རྗེས་མ་སུ་རི་བོད་ཁྱིམ་དང་ཆེས་མཐོའི་ཁྲིམས་ཞིབ་ཁང་། སྐད་ཡིག་ངེས་མེད་སྡེ་ཚན། འཕྲོད་བསྟེན་ལས་ཁུངས་བཅས་ཀྱི་དྲུང་ཆེ་ཡང་གནང་མྱོང་ཡོད་པ་རེད། ཕྱི་ལོ་2008་ལོར་བགྲེས་ཡོལ་སྔ་སྣུར་ཞུས་ཏེ་ད་ལྟ་ཁོང་ཁེ་ན་ཌ་གྲོང་ཁྱེར་ཀྲོ་རོན་ཀྲོ་ལ་གནས་མུས་རེད་འདུག་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་དང་ར་ཝང་ལ་ཁུལ་དུ་རྟེན་གཞི་བྱས་པའི་ཁྱབ་ཁོངས་དགོན་སྡེ་ཁག་ཏུ་གཞུང་འབྲེལ་འཚམས་གཟིགས་ལ་ཕེབས་ཡོད་པ་རེད། བཀའ་བློན་མཆོག་གིས་སྤྱི་ཟླ་4་པའི་ཚེས་པ་19་ནས་27་བར་དུ་རྒྱ་གར་བྱང་ཤར་ཁུལ་གྱི་ཁྱབ་ཁོངས་བོད་པའི་དགོན་སྡེ་གྲངས་35་ཙམ་ལ་འཚམས་གཟིགས་གནང་སྟེ། བླ་ཆེན་རྣམ་པ་དང་དགོན་སྡེ་སོ་སོའི་མཁན་ལས་སྣེ་རྣམ་པ་མཇལ་འཕྲད་གནང་བ་མ་ཟད། ས་གནས་ཁག་ཅིག་གི་སློབ་གྲྭ་དང་རྒས་གསོ་ཁང་སོགས་ལ་ཡང་གཟིགས་སྐོར་དང་། མི་མང་ལ་གསུང་བཤད་དང་བཞུགས་མོལ་ཚོགས་འདུར་ལྷན་ཞུགས་སོགས་གནང་འདུག་གཞན་ཡང་བཀའ་བློན་མཆོག་གིས་སྒང་ཏོག་ས་གནས་ལས་ཁུངས་ཀྱི་ཚོགས་ཁང་གསར་བ་ཞིག་དང་། ར་ཝང་ལས་ཁུལ་གྱི་གཡང་སྒང་གཡུང་དྲུང་དགོན་གྱི་སློབ་གྲྭའི་བུ་མོའི་ཉལ་ཁང་དབུ་འབྱེད་སོགས་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།